ཨོ་ལགས་སོ། དེ་ནས་བཀའ་བརྒྱུད་ཚང་ཞེས་པའི་གྲྭ་ཚང་གི་ནང་ལོགས་ལ་བཞུགས་པའི་ཆོས་དང་དམ་ཚིག་གཅིག་པའི་གི་མཁན་སློབ་དགེ་བའི་བཤེས་གཉེན་སྐྱ་སེར་ཡོངས་ལ། སྔ་དྲོ་ཆ་ནས་སྔ་དྲོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་འདིར་ཡ་ཅིག་བཅར་བ་ཡིན། ཡུན་རིང་པོ་བཅར་ཐུབ་མ་སོང་། དེ་ནས་ད་དེ་རིང་འདིར་ཡ་བཅར་ཡ་དེ་དེ་རིང་གི་དུས་ཚོད་དེ་ད་ཟླ་བ་ངོ་རེ་གི་ཡར་ངོ་མར་ངོ་གཉིས་ཕྱེ་བའི་ནང་ལོགས་ལ་མར་ངོ་གི་ཚེས་པ་10། འོ་ད་དེ་འདྲ་རེད། མར་ངོ་ཚེས་པ་10་འདི་ད་ང་ཚོ་ཆོས་ཀྱི་ཉམས་ལེན་གྱི་འགྲོ་སྟངས་བྱས་ན། མདོ་སྔགས་གཉིས་ལས། དེ་ནས་སྔགས་ཀྱི་ནང་ལོགས་ལ་གསང་སྔགས་རྡོ་རྗེ་ཐེག་པ། རྡོ་རྗེ་ཐེག་པའི་ནང་ལོགས་ལ་རྣལ་འབྱོར་མ་རྒྱུད་འཁོར་ལོ་བདེ་མཆོག་གི་རྒྱུད་ཀྱི་དགོངས་པ་དང་འབྲེལ་བའི་གི་མར་ངོ་ཚེས་10་ཟེར་བ་ད་དེ་ཆགས་སོང་རེད། དེ་དུས་གསང་སྔགས་མཇལ་བའི་ཆ་ནས་དུས་ཁྱད་པར་ཅན། ད་དེ་འདྲ་ཆགས་སོང་རེད། ཕྱི་ནང་གསང་བའི་རྟེན་འབྲེལ་དང་འབྲེལ་བའི་ཆ་ནས་དེ་ནས་དེའི་དུས་ཚིགས་དེ་ཚོ་གལ་ཆེ་ཆུང་གི་རྣམ་གཞག་དེ་ཚོ་ཡོང་འདུག་དེ་དུས་ང་ཚོ་དུས་ཕྱིས་བྱ་བ་ཅིག་ཕྱི་རོལ་དུ། ཨོ་དེ་འདྲ་ཅིག་བཟོ་བསྡད་མཁན་དང་དེ་འདྲ་ཡོད་མ་རེད། དུས་ཁྱད་པར་ཅན་ཅིག་དུས་ཁྱད་པར་ཅན་ཅིག་ལ་དགེ་བ་ཁྱད་པར་ཅན་ཅིག་འགྲུབ་བསྡད་པ་དེ་འདྲ་དམིགས་སུ་བཟོ་ཡོང་གི་ཡོད་མ་རེད་དེ། ད་ཕྱི་ནང་གསང་བའི་རྟེན་འབྲེལ་གྱི་གནད་འགའ་ཤས་ལ་བརྟེན་ནས་དེ་ནས་ཅིག་དགེ་བ་ཡིན་ན་དགེ་བ་སྟོབས་ཆེན་པོ་རླབས་ཆེན་པོ་ནུས་པ་དམིགས་བསལ་འདྲ་བོ་ད་དེ་འདྲས་ཀྱི་ཡོང་བསྡད་པའི་གི་ཡང་ཕྱི་ནང་གི་རྟེན་འབྲེལ་རེད་འདུག་བ། ད་འདི་གསང་སྔགས་ཀྱི་དགོངས་པ་ནང་བཞིན་འགྲོ་དགོས་རེད་བ། ཨོ་ཕྱི་གི་ཅིག་གནས་ལུགས་ནང་གི་གནས་ལུགས་གསང་བའི་གནས་ལུགས་ཟེར་འདྲ་བོ་ད་དེ། དེ་འདྲས་ཀྱི་འགྲོ་སྟངས་ཐོག་ནས་ཡོད་པ་འདྲ། ད་དེ་ཞུ་མ་དགོས་བྱས། དེ་ནས་ལྷག་པར་དུ་ད་དེ་རིང་རྫོགས་པའི་སངས་རྒྱས་འཇིག་རྟེན་གསུམ་གྱི་མགོན་པོ་རིན་ཆེན་དཔལ། འོ་ད་འབྲི་གུང་བཀའ་བརྒྱུད་ཀྱི་སྲོལ་འབྱེད་ཁོང་དགོངས་པ་མྱ་ངན་ལས་འདས་པའི་གི་ཡང་དུས་ཚིགས་དེ་འདྲ་ཆགས་རེད། ད་དེ་ཡིན་དུས་དྲ་ཐོག་ལ་དེ་རིང་འཇིག་རྟེན་མགོན་པོ་དགོངས་པ་མྱ་ངན་ལས་འདས་ནས་ལོ་806་ཅིག་རེད་ཟེར་ད་མང་པོ་གསུངས་བསྡད་འདུག་དེ་ཞུ་དགོས་ཡ་ཅིག་ཡོད་མ་རེད། ད་འདི་ཁོང་འདི་དགོངས་པ་མྱ་ངན་ལས་འདས་ཡ་དེ་ཨོ་དེ་རིང་གི་དེའི་དུས་ཚིགས་25་ལ་དགོངས་པ་མྱ་ངན་ལས་འདས་འགྲོ་བའི་སྐབས་སུ་དེ་ནས་སྤྱན་སྔ་རྣམ་པས་ཀྱི་གསོལ་བ་བཏབ་ཡོང་དུས་དེ་ནས་ཡ་ཞག་པོ་གཉིས་བཞུགས་ནས་ཞལ་མཇལ་ཁ་དེ་ཚོ་གནང་། དེ་ནས་ཞལ་ཏ་ཞལ་སྒོ་དེ་ཚོ་གནང་གནང་ཚར་ནས་ད་དེ་ནས་27་གྱི་དགོང་མོ་ལ་ནི་དགོངས་པ་མྱ་ངན་ལས་འདས་སོང་བ་རེད། དེ་ཡིན་དུས་ད་དུས་མཆོད་འདྲ་བོ་ག་དུས་བྱེད་དགོས་ཀྱི་རེད་ཟེར་དེ་ཞུས་ཡོང་དུས་དེ་ནས་25་ལ་བྱེད་དགོས་རེད་གསུངས། འོ་ད་དེ་ཀོ་ཕྱི་ནང་གསང་བའི་རྟེན་འབྲེལ་གྱི་གནད་དང་འབྲེལ་སོང་རེད་པ། འོ་ད་དེ་འདྲས་གསུངས་པ་ལ་བརྟེན་ནས་དེ་ནས་25་གི་དེ་དགོངས་རྫོགས་དེ་གི་དུས་མཆོད་ཆགས། དེ་ཆགས་སོང་དུས་དེ་ལ་བརྟེན་ནས་དེ་ནས་ལྔ་མཆོད། སྔགས་ཀྱི་མཆོད་པ་ཡིན་དུས་དེ་ལྔ་མཆོད་འདྲ་བོ་དེ་བྱུང་སོང་རེད་འདུག་ད་དེ་ལོ་རྒྱུས་རྙིང་པའི་ནང་ལ་འདུག་ག་དེ་ལྔ་མཆོད་དེ་སྔོན་མ་ཡིན་ན་འབྲི་གུང་བཀའ་བརྒྱུད་བསྟན་པ་ཉམས་སོང་དུས་དེ་ལྔ་མཆོད་དེ་ཉམས། ལྔ་མཆོད་དེ་ཉམས་སོང་དུས་དེ་ནས་ཐིག་སུ་ཏོག་ཟེར་ཞིག་ད་སུ་ཀ་གཏོར་རྒྱག་རྒྱག་དེ་ད་དཔེ་ཤུགས་ཆེན་པོ་ཞིག་ཆགས་ནས་ད་སྔོན་མ་གཅིག་ལ་འབྲི་གུང་གི་ནུས་ཤུགས་ཡོངས་རྫོགས་གཏོར་རྒྱག་རྐྱང་ལ་བརྒྱབ་ནས་དྲག་པོ་རྐྱང་བསྒྲུབས་ནས་བསྡད་དེ་དུས་ཚོད་གཅིག་བྱུང་བ་རེད་བ། འོ་དེ་རིང་གི་དེའི་དུས་ཚིགས་25་ལ་དགོངས་པ་མྱ་ངན་ལས་འདས། འོ་དེ་སྐབས་དེ་གོ་སྐབས་ལ་བསྟུན་ནས་དེ་ནས་དེ་འདྲ་བྱུང་སོང་རེད། དེ་ད་རྣམ་པ་ཀུན་ཏུ་ད་དེ་འདྲ་ཡིན་དགོས་པའི་རྒྱུ་མཚན་ད་མ་རེད། ད་དེ་ནས་ཕྱིས་སུ་རིམ་པས་ཀྱི་ད་དེའི་སུ་གཏོར་དང་འབྲེལ་བའི་ཐོག་ནས་འདི་འཇིག་རྟེན་མགོན་པོ་དགོངས་རྫོགས་དེ་བསྐྱར་གསོ་གནང་བ་རེད་བ། དེ་ལྕང་ལོ་ཅན་མཁན་པོ་མཁན་ཆེན་པད་མ་ལྷུན་གྲུབ་ཀྱི་སྐབས་ལ་བསྐྱར་གསོ་གནང་། བསྐྱར་གསོ་གནང་ནས་དེ་ནས་གོས་སྐུ་དེ་བཞེངས། གོས་སྐུ་བཞེངས་དེའི་སྐབས་སུ་འདོན་ཆ་སྔགས་ཀྱི་ཡན་ལག་བདུན་པ་གསེར་ཁང་མ་དེ་ལ་ད་ཟུར་འདེབས་བྱས་ནས་དགེ་བཤེས་དཀོན་མཆོག་ནོར་བཟང་། དགེ་བཤེས་དཔལ་འབྱོར་རིན་པོ་ཆེ། འོ་ཁོང་གིས་གསེར་ཁང་མའི་ཆོ་ག་དེ་བསྒྲིགས། དེ་ནས་འབྲི་གུང་མཐིལ་ལ་ཚུར་བཙུགས་གནང་རེད་བ། དེ་ཚུན་ཆད་ནས་བྱས་ཏེ་རིམ་པས་རིམ་པས་ཀྱིས་ད་ཡར་རྒྱས་ཕྱིན་ནས་ད་ལྟའི་ཆ་ནས་བྱས་ན་ད་འབྲི་གུང་བཀའ་བརྒྱུད་ཀྱི་དགོན་པ་མང་ཆེ་བའི་གི་ད་མཛད་པ་རྗེས་དྲན་འདྲ་ལོ་རྟག་པར་གནང་ཡག་གི་ད་དེ་འདྲའི་ཅིག་ཆགས། དེ་ནས་དགོན་པ་གི་དེ་འདྲའི་གནང་ཡོང་དུས་མང་ཚོགས་ཀྱིས་དེ་བས་ཀྱང་དོ་སྣང་འདྲ་བོ་བྱེད། འོ་ད་ག་ལེ་ག་ལེ་འདྲ་བོ་ཟེར་དགོས་རེད། ཅིག་གོམ་པ་རིམ་སྤོས་ཀྱི་ཐོག་ནས་ཡར་རྒྱས་ཏོག་ཙེ་ཏོག་ཙེ་འགྲོ་བསྡད་པ་ཅིག་རེད། འདི་ད་དེང་སང་དྲ་རྒྱ་གི་དུས་རབས་ཡིན་དུས་དེ་ད་དྲ་རྒྱའི་ནང་ལོགས་ལ་ཅིག་རྣམ་ཐར་མཛད་པ་བྲིས་ནས་ད་དེ་འདྲས་ཀྱི་གླེང་ཡག་གི་ཀྱང་ཅིག་ལུགས་སྲོལ་འདྲ་བོ་ཆགས་ནས་ཆོས་བརྒྱུད་ཚང་མ་དེ་འདྲས་རེད་འདུག་ད་དེ་འདྲས་ཡིན་དུས་དེ་ཁ་སང་དེ་འདྲས་གསུངས་འདུག་དེ་གྲྭ་པ་གི་ད་གྲྭ་ཚོམས་ཀྱི་འགན་འཁུར་མཁན་དེ་འདྲས་གསུངས་འདུག་དེ་འཇིག་རྟེན་མགོན་པོ་རྣམ་ཐར་ཅིག་འོ་དེ་འདྲས་ཅིག་བཤད་ཐུབ་ན་འདྲ་གསུངས་འདུག་དེ་ཡ་གལ་ཆེན་པོ་གཅིག་རེད། འཇིག་རྟེན་མགོན་པོ་རྣམ་ཐར་དེ་ཚོ་ད་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་རེད་པ། འདི་མ་གཏོགས་འཇིག་རྟེན་མགོན་པོ་གི་རིན་ཆེན་དཔལ་འབྲི་གུང་པ་འོ་ད་སྐྱོབ་པ་རིན་པོ་ཆེ་ཁོང་གི་རྣམ་ཐར་དང་དེ་ཅིག་དངོས་ཡོད་ཀྱི་གནས་སྟངས་དང་དོན་གྱི་ཆེ་བ་དང་གནས་ལུགས་དང་ཅིག་དེ་ཚོ་མ་ཤེས་དུས་དེ་ནས་དེ་ཅིག་རིན་ཐང་འདྲ་བོ་དེ་མེད་པ་ཆགས། མེད་པ་ཆགས་ནས་རིམ་པས་རིམ་པས་ཀྱིས་ཅིག་ཕར་མི་གི་དད་སེམས་ཀྱི་ནང་ལོགས་ལ་ཀླད་པའི་ནང་ལོགས་ལ་ཡལ་ཡལ་སོང་དུས་དེ་ནས་གཞན་དག་གཞན་དག་དེ་འདྲ་ཅིག་དཔེ་ཤུགས་ཀྱིས་ཡར་ཚད་མཐོ་རུ་མཐོ་རུ་མཐོ་རུ་འདྲ་བོ་ཕྱིན། དེ་འདྲ་ཕྱིན་ཡོང་དུས་མདོ་སྔགས་གཉིས་ཀྱི་ཐབས་ལམ་མང་པོ་ཡོད་དེ་གཙོ་བོ་དེ་འཇིག་རྟེན་མགོན་པོ་ཟེར་ལབ་ཡོང་དུས་དེ་ནས་ཅིག་མཐིལ་དགོན་པ་གཅིག་པུ་ཅིག་སྐད་ཆའི་བཟོ་འདྲ་དེ་འདྲ་ཆགས་ནས་མ་བོད་སྨད་ལྟ་བ་ལ་ཡིན་ན་དེ་ཅིག་ཨོ་འཇིག་རྟེན་མགོན་པོ་མཁྱེན་ཟེར་ལབ་ན་ཨོ་འདི་བོད་འདུལ་བའི་ཁ་རྒྱུན་ཞུ་འདུག་ག་ཟེར་དེ་འདྲས་ཀྱི་ཅིག་ལབ་སྟེ་བོད་འདུལ་བ་མ་གཏོགས་འདུལ་བ་མེད་དེ་ཨོ་འདི་མཐིལ་པའི་ཁ་རྒྱུན་ཞུ་འདུག་ག་ཟེར་འདྲ་བོ་དེ་འདྲས་ཀྱི་ཁོར་ཡུག་འདྲ་བོ་བྱུང་བསྡད་འདུག་ག་ད་དེ་ཚོ་ཚང་མ་ མང་ཚོགས་ཁག་ཡོད་མ་རེད་དེ། མང་ཚོགས་ཀྱི་དད་པ་ཞུ་ས་དེ་ཚོ་མང་གི་སློབ་གསོ་འདྲ་བོ་ཡག་པོ་ཅིག་མ་ཐེབས་པ་དེ་འབྲེལ་བ་ཡོད་པ་འདྲ། རྒྱུ་མཚན་འདྲ་བོ་དེ་བྱས་ན་རི་བོ་དགེ་ལུགས་པ་ཅིག་ཡིན་ན་དེ་ནི་རྗེ་ཡབ་སྲས་གསུམ་དེ་ཅིག་རྦད་དེ་དྲིལ་བསྒྲགས་འདྲ་བོ་ཅིག་གནང་བཞག་དུས་ཅིག་ཁང་པ་གསར་པ་ཞིག་བརྒྱབ་པ་ཡིན། དེ་འདྲ་ཅིག་བྱས་ན་མཆོད་གཤོམ་ཅིག་ཉོས་ཚར་ན་ཡབ་སྲས་གསུམ་གྱི་སྐུ་ཅིག་གདན་འདྲེན་ཞུ་རྒྱུ་ཡིན་ཤག་ཤག་འདྲ་ཅིག་དེ་ཆགས་བསྡད་མཁན། དེ་ནས་རྗེ་རིན་པོ་ཆེ་གིས་གསུངས་ཏེ་དམིགས་བརྩེ་མ་དེ་དམིགས་བརྩེ་མ་རྒྱས་བསྡུས་གཉིས་ཡོད་རེད་བ། དངོས་གྲུབ་ཀུན་འདུས་ཐུབ་དབང་རྡོ་རྗེ་འཆང་ཟེར། ད་དེ་གི་དགེ་ལུགས་ཀྱི་ཅིག་མི་སེར་ཚང་མ་གི་འདོན་འདི་གའི་རྒྱུ་མཚན་ཅིག་པའི་ཆགས་ནས་དེ་འདྲས་རྦད་དེ་ཡོངས་ཁྱབ་འདྲ་བོ་ཅིག་པའི་ཆགས་བསྡད་འདུག་བ། དེ་ཁོ་མ་སློབ་གསོ་འདྲ་བོ་བརྒྱབ་སོང་ཡིན་པ་འདྲ། དེ་རྙིང་མའི་ཕྱོགས་འདྲ་བོ་ཅིག་ཡིན་ན་ཡང་འཇིགས་ཕུན་རིན་པོ་ཆེ་གི་གསོལ་འདེབས་དེ་ཚོ་སྐྱ་སེར་མེད་ཀྱི་མང་དེ་ཆགས་བསྡད་འདུག་ད་དེ་འདྲ་དེ་འབྲེལ་བ་ཡོད་པ་འདྲ། ད་དེ་ཚོ་ང་ཚོ་ཅིག་དོ་སྣང་འདྲ་བོ་གནང་ན་རེད་བ། ད་དེ་ཕྱོགས་རིས་བྱས་ནས་སྐད་ཆ་བཤད་བསྡད་ན་དཔེ་མི་སྲིད་པའི་སྡུག་པོ་རེད་འདུག་བ། དེ་དེང་སང་ཕྱོགས་རིས་བྱས་བསྡད་མཁན་མང་པོ་འདུག་བ། བཀའ་བརྒྱུད་རེད་དེ་འདྲའི་སྐོར་སྐྱོད་ནས་ལབ་ས་འདྲ་བོ་དང་དེ་འདྲའི་སྐད་ཆ་བཤད་དུས་རྣ་བ་མི་འགྲོ་བ་དང་དེ་ཚོ་དང་ལེན་མི་བྱེད་པ་དང་དེ་ཚོ་ལ་ཅིག་སྡུག་པོ་འདྲ་བོ་བརྩི་བསྡད་ཡ། ད་དེ་འདྲའི་སྐོར་ལོ་རྒྱུས་མི་ཤེས། སྤྱི་ཚོགས་ཀྱི་འཕེལ་རིམ་མི་ཤེས། ཆོས་ལུགས་ཀྱི་ཁྱད་ཆོས་མི་ཤེས། གྲུབ་མཐའི་ལྟ་གྲུབ་མི་ཤེས། འོ་ད་དེ་འདྲ་དེ་འདྲ་ཡོང་སོང་དུས་དེ་ཁ་ཡོད་ཁ་མེད་ཅིག་རེད། རེད་དེ་ད་དེ་ཚོ་མ་ཅིག་རྣམ་དཔྱོད་འདྲ་བོ་དེ་ཡར་ཡར་ཡར་འགྲོ་དགོས་ཡ། ཅིག་རྟོག་དཔྱོད་ཀྱི་ནུས་པ་དེ་ཡར་གསལ་གསལ་རུ་འགྲོ་དགོས་པ། དེ་གལ་ཆེན་པོ་རེད་འདུག་དུས་རབས་ཀྱི་འགྲོ་སྟངས་འདྲ་བོ་བྱས་ན་དེ་མ་བྱས་པའི་རྗེས་དེ་ནས་ཨུ་ཚུགས་ཀྱང་བརྒྱབ་ནས་འོ་ད་དེ་འདྲའི་ཕྱོགས་རིས་ཤུགས་ཆེན་པོ་དེ་འདྲའི་བྱས་བསྡད་མཁན་འདུག་ད་དེ་བས་འོ་ཐབས་སྐྱོ་བོ་དེ་འདྲ་རེད། ད་དེ་ཡིན་དུས་ང་ཚོ་ཅིག་འཇིག་རྟེན་མགོན་པོ་ལ་ཡང་དད་པ་བྱེད་པའི་ཅིག་ལ་ཕྱོགས་རིས་ཀྱི་དད་པ་བྱས་ནས་ཅིག་ང་སྐྱེ་ས་ཚ་ས་འབྲི་གུང་ཡིན་པ་དང་ཅིག་དེ་ཡིན་པ་ཙམ་གྱིས་དེ། འཇིག་རྟེན་མགོན་པོ་ཡིན་ན་ཅིག་རྩ་ཆེན་པོ་ཡིན་དགོས་ཡ། གཞན་དག་གི་ཅིག་ཆོས་བརྒྱུད་ཀྱི་བླ་མ་ཡིན་ན་རྩ་ཆེན་པོ་མིན་དགོས་ཡ་འདྲ་བོ་དེ་འདྲས་ཀྱི་འདུ་ཤེས་ཟེར་ན་རེད། བསམ་བློ་བཏང་སྟངས་བཟུང་བསྡད་ན་དཔེ་དེ་ཐབས་སྐྱོ་བོ་ཞེ་པོ་རེད། ད་དེ་ཕྱོགས་རིས་ཅིག་རུས་ཞེན་འདྲ་བོ་ཅིག་རེད་བ། ད་སྤྱིར་བཏང་གི་མི་ལ་བྱས་ན་རུས་ཞེན་དང་དེ་དགོས་དུ་དགོས་པ་ཅིག་རེད་དེ། ད་དམ་པའི་ཆོས་ཀྱི་ཕྱོགས་ལ་བྱས་ན་དེ་རུས་ཞེན་གཅིག་པུ་གི་ཡོང་ཡ་མ་རེད། ཁོ་གནས་ལུགས་དང་རྒྱུ་མཚན་དང་འབྲེལ་ནས་ཁོ་དེ་འགྲོ་དགོས་རེད། ལྷག་པར་དུ་ནང་པ་སངས་རྒྱས་ཀྱི་ཆོས་འདི་གནས་ལུགས་དང་འབྲེལ་བ། རྒྱུ་མཚན་དང་འབྲེལ་བ། གཏན་ཚིགས་དང་འབྲེལ་བ། རིགས་པ་དང་འབྲེལ་བསྡད་པ་ཅིག་ཡིན་ཟེར། ད་དཔེ་བདེན་པ་བདེན་ཐོབ་འདྲ་བོ་དེ་འདྲས་ཀྱི་ཆོས་ཅིག་མ་གཏོགས་དད་པ་གཅིག་པུ་བཞག་བཞག་པ་མེད་གསུངས། ཡང་ནས་ཡང་དུ་གསུངས་བསྡད་དུས་ཡང་དེའི་གནད་འགག་དེ་ཚོ་ཤེས་པའི་ཐོག་ནས་འོ་ཅིག་འཇིག་རྟེན་མགོན་པོ་ལ་དད་པ་སླེབས་སོང་ན་ད་དེ་དད་པ་ཡང་དག་པ་འདྲ་བོ་ཅིག་དད་པ་གསུམ་གྱི་ནང་ལ་ཡིད་ཆེས་ཀྱི་དད་པ་དེ་ཆགས་ཡོང་གི་རེད། འོ་དེ་འདྲས་ཅིག་རེད། འོ་དེ་ཡིན་དུས་ཅིག་འཇིག་རྟེན་མགོན་པོ་ལ་ཅིག་དད་པ་ཤེས་པ་ཤེས་པ་ལ་འཇིག་རྟེན་མགོན་པོ་གི་རྣམ་ཐར་དེ་ཚོ་ཡག་པོ་ཅིག་ཤེས་དགོས་གལ་ཆེན་པོ་རེད་བ། ང་ཚོ་ཆོས་ཕྱོགས་ནང་ལོགས་ལ་རྣམ་ཐར་ཁག་བཞི་ཙམ་ཅིག་གསུངས་འདུག་དེ་འདོན་གྱི་ཡོད་རེད་བ། འདོན་ཡག་དེ་རྒྱུ་མཚན་ཅི་རེད་ཟེར་ན་དེ་ལ་བརྟེན་ནས་འཇིག་རྟེན་མགོན་པོ་དེ་ངོ་ཤེས་ཐུབ་པ། དེ་བཀའ་དྲིན་ཤེས་ཐུབ་པ། དེ་ཁྱད་ཆོས་ཤེས་ཐུབ་པ། འོ་དེ་གི་ཅིག་སྐུ་ཚེ་གི་མཛད་པ་རིན་ཐང་དེ་ཚོ་ཤེས་ཐུབ་ན། དེ་ནས་དེ་ལ་བརྟེན་ནས་དེ་གི་བསྟན་པ་དེ་ལ་ཤ་ཞེན་མོས་པ། དག་སྣང་། བརྩི་འཇོག་བརྩི་མཐོང་། གུས་བཀུར། འོ་དེ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་ཅིག་ཡ་སྟོབས་ཤུགས་འདྲ་བོ་ཅིག་སླེབས་ཀྱི་རེད་བ། དེ་གི་ཆེད་དུ་དེ་ནས་རྣམ་ཐར་གསོལ་འདེབས་ཀྱི་ཚུལ་དུ་ཆོས་ཕྱོགས་ནང་ལོགས་ལ་འདོན་ཡག་དེ་ཡིན་གཅིག་མིན་གཉིས་དེ་འདོན་དགོས་པའི་གི་གཏན་འབེབས་འདྲ་བོ་གནང་ནས་ཆོས་ཕྱོགས་ཚང་མའི་ནང་ལ་བཅུག་བཞག་རེད་བ། ད་དེ་འདྲའི་ཐོག་ནས་ཅིག་མ་བྱས་ན་དེ་ནས་འཇིག་རྟེན་མགོན་པོ་དེ་སྤྱིར་བཏང་མི་འདྲ་བོ་བརྩིས་བྱས། ཁམས་པའི་བླ་མ་རྒན་ཅིག་ལ་བརྩིས་བྱས། འཇིག་རྟེན་མགོན་པོ་ཟེར་དུས་ག་གེ་མི་ཤེས་མཁན་ཅིག་ལ་བརྩིས་བྱས། འཇིག་རྟེན་མགོན་པོ་ཟེར་དུས་ཅིག་སྒོམ་ཆེན་འདྲ་ཅིག་དེ་འདྲ་ཅིག་ལ་བརྩིས་བྱས། སྒོམ་ཆེན་ཡིན་ན་ལྐུགས་པ་འདྲ་ལ་བརྩིས་ནས་དེ་བརྩི་སྟངས་ག་གེ་མེད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཅིག་ཕྱིས་སུ་བཤད་གྲྭ་ཡོད་པ་དེ་ཚོ་ཚང་མ་གིས་ཅིག་འཆད་ཉན་ཅིག་ཞེ་པོ་ཅིག་བཤད་ཡོང་དུས། དེ་ནས་ཅིག་འཆད་ཉན་ཞེ་པོ་ཅིག་བྱས་ཡོང་དུས་ད་དཔེ་ཞིབ་ཕྲ་ཞེ་པོ་ཡོད་རེད་པ། ཞིབ་ཕྲ་ཞེ་པོ་ཡོད་སོང་དུས་ད་འཆད་ཉན་མེད་པ་དེ་ཚོ་ཚང་མ་ལྐུགས་པའི་ཁོངས་འགྲོ་ཆགས་ནས། དེའི་ཡང་མགོ་ཁུངས་བཀའ་བརྒྱུད་དེ་ཚོ་ཡང་ལྐུགས་པའི་ཁོངས་ལ་བརྩིས་ནས། བཀའ་བརྒྱུད་གོང་མ་དེ་ཚོ་ཅི་གང་མི་ཤེས་མཁན་ཅིག་རི་ཁྲོད་ལ་བསྡད་བསྡད་མཁན་ཅིག་རྨོངས་པ་དེ་ཚོ་ལ་ཅིག་མགོ་སྐོར་དུས། དཔེ་ཆ་བཞག་ན་འབྲུག་པའི་བླ་མའི་སོང་རེད། འབྲུག་པའི་བླ་མ་དེ་ཚོ་ཡིན་ན་དེ་ནས་འབྲུག་པ་དེ་ཚོ་ལ་ག་འདྲས་མགོ་སྐོར་སྐོར་སྐོར་བསྡད་ཀྱི་རེད་བ། དབང་བསྐུར་ཡོད་ཟེར། ཅིག་བྱེད་ཀྱི་ཡོད། འབུལ་སྡུད་བྱེད་ཀྱི་ཡོད། བསྐྱེད་རིམ་སྒྲུབ་ཀྱི་ཡོད་ཟེར། ག་ཚད་མགོ་སྐོར་བཞག་ན་དེ་ནས་ཁོ་ཡིད་ཆེས་འདྲ་བོ་བྱས་ཁོ་ཚོ་བརྩི་བསྡད་ཀྱི་རེད་བ། རྒྱུ་མཚན་འབྲུག་པ་དེ་ཚོ་དེ་འདྲས་ཀྱི་དད་མོས་དེ་མ་གཏོགས་རྣམ་དཔྱོད་ལ་བརྟེན་ནས་ཅིག་བླ་མའི་མཚན་ཉིད་ལྡན་མི་ལྡན། མཚན་ཉིད་ལྡན་ན་ག་འདྲས་ཅིག་གི་ཐོག་ནས་བྱེད་དགོས་པ། མཚན་ཉིད་མི་ལྡན་ན་ག་འདྲས་ཅིག་ཡིན་མིན། མཚན་ཉིད་ལྡན་པ་ཅིག་ལ་བརྟེན་ནས་དེ་ནས་ཡང་ཆོས་ཞུ་དགོས། ཆོས་ཞུ་ལུགས་ཞུ་སྟངས་ག་འདྲས་ཡིན་མིན། ཞུས་པ་དེ་ལ་ཅིག་ཁོ་དད་པ་དམ་ཚིག་ག་འདྲས་ཅིག་བརྩི་འཇོག་བྱེད་དགོས་ཡོད་མིན། བརྩི་འཇོག་མ་བྱས་ན་དེ་ལ་ཅིག་ཉེས་པ་འདྲ་བོ་ཡང་ག་འདྲས་ག་འདྲས་ཡོད་མིན། དེ་ལ་བརྟེན་ནས་གཟབ་གཟབ་བྱེད་དགོས་པ་ག་འདྲས་ཡོད་མིན། དེ་ད་དེ་མེད་སོང་དུས་བ་ད་དེ་འདྲའི་འདྲ་ཅིག་ལ་འདུ་ཤེས་ཟིན་བསྡད་ཀྱི་འདུག་བ། དེ་ཧ་ཅང་གི་ད་ཐབས་སྐྱོ་བོ་རེད། ད་དེང་སང་དུས་རབས་21་ཟེར་དུས་སྐད་ཡིག་མི་གཅིག་གིས་སྐད་ཡིག་གཉིས་གསུམ་བར་དུ་ཤེས་དགོས་ཡག་གི་དུས་ཚོད་དེ་འདྲས་ཅིག་གི་སྤྱི་ཚོགས་ལ་སླེབས་སོང་རེད་བ། དེ་འདྲས་ཅིག་སླེབས་སོང་ན་དེ་ནི་ཚང་མ་ལྟ་ཤེས་མཁན། ཚང་མ་ཧ་གོ་ཐུབ་མཁན་དེ་འདྲས་ཅིག་རེད། དེ་འདྲ་རྣམ་ཐར་ཞིག་ཡག་པོ་ཅིག་མ་ཤེས་ན་ཅིག་ཞེན་ཁོག་བྱས་ནས་འཇིག་རྟེན་མགོན་པོ་བརྩི་བསྡད་ཡ་དེ་དེ་ཙམ་དེ་ཙམ་རེད། ཅིག་སོ་སོ་གི་ཅིག་ཕྱོགས་རིས་འདྲ་བོ། ལུང་པའི་ཕྱོགས་རིས་དང་ཅིག་ཡོད་རེད་བ། ད་མི་ཚར་ནས་ད་དེ་འདྲས་མ་གཏོགས་ཁོ་གནས་ལུགས་འདྲ་བའི་ཅིག་གི་དེ་རྩ་བ་ནས་ཆགས་མ་རེད་བ། ད་རྣམ་ཐར་དེ་ཚོ་ཡག་པོ་ཅིག་ཁག་ཕྱིའི་རྣམ་ཐར། ནང་གི་རྣམ་ཐར། གསང་བའི་རྣམ་ཐར། དེ་ཁོ་ན་ཉིད་ཀྱི་རྣམ་ཐར་དེ་ཚོ་ཅིག་ཧ་གོ་ནས་དེ་ནས་གནས་ལུགས་ཅིག་ཤེས་ན། དེ་ནས་ཅིག་ཐུན་མོང་མ་ཡིན་པའི་ཅིག་གི་ད་རིན་ཐང་འདྲ་བོ་ཞིག་མངོན་ནོ། ཨོ་ད་འཇིག་རྟེན་མགོན་པོ་ཟེར་ཡ་དེ་ཅིག་ཁམས་པའི་བླ་རྒན་ཅིག་ལ་བརྩིས་བཞག་རེད་མི་འདུག་དངོས་གནས་ཀྱི་ད་རྒྱ་བོད་གཉིས་ཀྱི་མཁས་པའི་གི་ནང་ལོགས། གྲུབ་པ་གི་ནང་ལོགས་ལ་ཅིག་ཐུན་མོང་མ་ཡིན་པ་ཅིག་ ཆགས་བསྡད་འདུག་ཐུན་མོང་མ་ཡིན་པའི་གི་ཅིག་ལྟ་དགོངས་ཡོང་གི་ཐུན་མོང་མ་ཡིན་པའི་གི་ཅིག་ཁྱད་ཆོས་ཡོང་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དེ་ཚོ་ཡང་ཁོ་ཅིག་ཤེས་བབ་དང་མཐུན་པ་གསུང་ཐུབ་མཁན། འོ་ཤེས་བབ་དང་མཐུན་པ་གསུང་བཞག་དུས་དེ་ནས་རྟེན་འབྲེལ་གྱི་གནད་ལ་དབང་ཐོབ་ཟེར་འགྲོ། རྟེན་འབྲེལ་མཐར་ཕྱིན་ཟེར། འོ་དེ་བྱུང་བ་རེད་བ། ད་དེ་འདྲ་ཡིན་པ་ཅིག་དེ་ར་འཕྲོད་ཐུབ་ན་དེ་ནས་དེའི་བསྟན་པ་རེད། བསྟན་པའི་རྗེས་སུ་ཞུགས་མཁན་རེད། དེ་ལ་དད་པ་བྱེད་མཁན་གྱི་སྦྱིན་བདག་རེད། མང་ཚོགས་རེད། དེ་ཚོ་ཚང་མ་གི་ཡང་ཞིབ་ཕྲ་འདྲ་བོ་ངོ་ཤེས་ཐུབ་པ། ཕར་བརྒྱུད་སྤྲོད་ཡག་པོ་བྱེད་ཐུབ་པ། ད་དེ་འདྲས་ཅིག་བྱུང་ན་མ་གཏོགས་དེ་འདྲས་ཀྱི་ཅིག་བླ་མའི་གི་རྣམ་ཐར་རེད། དེ་ཚོ་འགྲེལ་བཤད་ཁྱོན་ནས་བྱེད་ཡ་མེད་པ་ཅིག་རྩ་ཆེན་པོ་ཅིག་རེད་ཟེར་ཡ་འདྲ་བོ། ཨ་ནི་ཁོང་གི་གདན་ས་དེ་རྩ་ཆེན་པོ་རེད། རྩ་ཆེན་པོ་ཡིན་དུས་དེ་ནང་ལ་ཅིག་ཕུང་པོ་སྐྱེལ་བཞག་ན་ངན་སོང་ཡོད་མ་རེད་ཟེར་ཡ་འདྲ་བོ། དེ་འདྲས་ཅིག་དྲིལ་བསྒྲགས་བྱས། དེ་ལ་ཅིག་ཕུང་པོ་སྐྱེལ་ཐུབ་ན་འགྲིག་དེ་གི་མི་ཚོམ་བུའི་ཚད་ལ་ཡང་དེའི་བསྟན་པ་དང་བསྟན་སྲིད་ལ་དད་ན་ཅིག་དད་པ་དག་སྣང་སློབ་སྦྱོང་གང་ཡང་མི་དགོས་པ། གྲོངས་ཚར་དུས་ཕུང་པོ་དེ་ཡ་ཅིག་དེའི་གདན་ས་སྐྱེལ་བཞག་དུས་དེ་ཞེ་པོ་ཅིག་གི་ཕུགས་ལ་ཞེ་པོ་ཅིག་ཕན་བདེ་བའི་གི་བསམ་བློ་འདྲ་བོ་བཏང་སྟེ། ད་ཚང་མ་ལྐུགས་རྩིས་རྐྱང་རྨོངས་དད་རྐྱང་རྐྱང་ཆགས་བསྡད་འདུག་བ། དོན་དངོས་ཐོག་ན་ཅིག་ཡོད་ཀྱི་རེད། ཅིག་ཡིན་གྱི་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོད་གསུངས་བཞག་རེད། དེ་འདྲ་ཡིན་དགོས་ཀྱི་རེད། ཡོད་ཀྱི་རེད་ཟེར་ཡ་འདྲ་ཅིག་མ་གཏོགས་དེ་ནི་ཡིན་མིན་གྱི་དཔྱད་པ་བཏང་ཡག་གི་ནུས་པ་སྤོབས་པ་ག་གེ་མེད་མཁན་ཁོ་ཅིག་བླུན་དད་རང་ཆགས་འགྲོ་འདུག་དེ་ཡིན་དུས་ཅིག་རྣམ་ཐར་དེ་ཚོ་བཤད་དཔེ་མི་སྲིད་གལ་ཆེན་པོ་དེ་འདྲ་ཅིག་འོ་དེ་ཆགས་སོང་རེད། དེ་ཡིན་དུས་ང་ཚོ་འཇིག་རྟེན་མགོན་པོ་རྣམ་ཐར་དེ་ཚོ་ཅིག་མ་ཤེས་དུས་དེ་བསྟན་པ་ལ་ཤ་ཞེན་ཡོད་མ་རེད། གཅེས་སྤྲས་ཡོད་མ་རེད། དེ་ལ་བརྟེན་ནས་སོ་སོ་ཟ་རྒྱུ་འཐུང་རྒྱུ་བྱུང་རོགས་བྱས་ན་དེ་འགྲིག་བསྡད་མཁན་མ་གཏོགས་ཅིག་ཤ་ཞེན་ག་གེ་མེད་པ་ཆགས་འགྲོ་རེད་བ། ཁོ་ར་སོ་སོའི་དེ་བག་ལང་འདྲ་བོ་ག་ཚད་འཁྲབ་ཐུབ་ན་ཁེ་བཟང་། འོ་དེ་ལས་ཤ་ཚ་བཏང་བཞག་རེད་བ། འོ་དེ་ལ་བརྟེན་ནས་སོ་སོའི་ལ་ཅིག་དཔལ་འབྱོར་འདྲ་བོ་ག་ཚད་སྒྲུབ་ཐུབ་ན་དེ་སྒྲུབ་ཡག་རེད་མ་གཏོགས་ཅིག་གིས་དེ་ལ་འགན་འཁྲིའི་འདུ་ཤེས་འདྲ་བོ་སླེབས་ཡག་མེད་སོང་བ། ད་དུང་ཉམས་ཁུལ་ཚང་མ། བསྟན་པ་དང་སྟོན་པ་དེ་གཉིས་ཡག་པོ་ཅིག་ངོ་མི་ཟིན་པ་ལ་ཐུག་སོང་བ་དེ་འདྲ་རེད་འདུག་དེ་འདི་ད་དེ་འདྲ་ཅིག་ཞུ་དེ་རེད། ད་དེ་འདྲ་ཞུ་ཡོང་དུས་མང་པོ་ཅིག་གི་ཐུགས་ལ་ཕོག་འགྲོ་རེད། དེ་དོན་དངོས་འགྲོ་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་འདི་ད་དེ་ཅིག་མ་ཞུ་ནའང་མི་འགྲིག་མཁན་ཅིག་དེ་ཅིག་ཞུ་རོགས་ཞེས་སུ་ལབ་དུས་སྐད་ཆ་དྲང་པོ་དེ་ཅིག་མ་བཤད་པ་ཞིག་ཡང་རྫུན་བཤད་སྒྲུང་བཤད་མགོ་སྐོར་བཏང་བསྡད་ན་ད་དེ་འདྲ་བྱས་ན་ལམ་འགྲོ་ད་འགྲོ་གི་འགྲོ་རེད་བ། དེང་སང་དེ་འདྲ་ཅིག་ཡང་ཕྱོགས་གཅིག་ལ་དེ་འདྲས་ཀྱང་དགའ་བོ་བྱས་འདུག་མང་མགོ་སྐོར་མཁན་ཟོག་འཚོང་མཁན་འོ་ཅིག་འུར་བཤད་བྱེད་མཁན་ཅིག་སྒོར་མོ་ཅིག་སྤྲད་བཞག་ན་དེ་ཞིང་ཁམས་ལ་སྐྱེལ་འགྲོ་རྒྱུ་ཡོང་གི། སྒོར་མོ་ཡོད་ན་དམྱལ་བ་ནས་འདྲེན་འགྲོ་རྒྱུ་ཡོང་གི། གཅིག་གཅིག་གཏོང་བཞག་ན་སྡིག་པ་ཐམས་ཅད་དག་འགྲོ་གི། གཉིས་གཉིས་བཞེངས་བཞག་ན་སྒྲིབ་པ་ཐམས་ཅད་དག་འགྲོ་གི། གཅིག་གཅིག་བྱས་སོང་ན་ངན་སོང་ལས་གྲོལ་འགྲོ་བ་དེ་འདྲས་ཀྱང་སྒྲུང་རྐྱང་རྐྱང་བཤད་བསྡད་མཁན་དེ་དེ་ཚོ་ཚང་མ་རྦད་དེ་ཁྱབ་སྤེལ་ཕྱིན་ནས་འོ་གཅིག་གཅིག་འདོན་བཞག་ན། བདེ་བ་ཅན་སླེབས་འགྲོ་གི་རེད། གཅིག་གཅིག་འཁྲབ་བཞག་ན་འོ་ངན་སོང་ནས་གྲོལ་འགྲོ་གི་རེད། གཅིག་གཅིག་བཏགས་བཞག་གི་ཡིན་ན་འོ་གཅིག་གཅིག་ཕན་འགྲོ་གི་རེད་ཟེར་དེ་འདྲའི་སྒྲུང་རྐྱང་རྐྱང་བཤད་ནས་ད་མང་ཚོགས་ཚང་མ་མགོ་འཁོར། དེ་ལ་སྒོར་མོ་ཚང་མ་བསྡུ། འོ་ད་དེ་འདྲས་བསྡད་བསྡད་མཁན་མང་ཐག་ཆོད་རེད། དེ་དེ་འདྲ་བཤད་བསྡད་ན་བསྟན་པ་སེམས་ཅན་མི་རིགས་སྤྱི་ཚོགས་ཡུལ་དུས་ཁོར་ཡུག་གང་ནས་འགན་མ་འཁུར་བ་དེ་ད་ལྟ་བསྡད་མ་རེད་བ། ཚང་མར་འགན་འཁྲི་ཡོད་རེད་བ། དྲང་པོ་དྲང་བཞག་བྱས་རྩ་བའི་མི་གི་རྩ་བའི་གི་ཆ་རྩ་དོན་རེད་བ། དེའི་ཐོག་ནས་ནང་པ་སངས་རྒྱས་ཆོས་ལ་སྒོ་ལ་ཞུགས་ཚར་ནས་ནང་པ་སངས་རྒྱས་ཆོས་ཀྱི་རྩ་བའི་སྡོམ་ཚིག་དེ་དྲང་བདེན་ཅིག་ཕྱི་གསལ་ནང་གསལ་ཅིག་རྩ་དོན་ཡོང་མཁན་ཅིག་མི་ཅིག་ཆགས་དགོས་རེད་བ། དེ་དེ་འདྲ་ཆགས་ཚར་དུས་དེ་ནས་སྐད་ལུས་ངག་ཡིད་གསུམ་གྱི་བྱ་བ་ཅི་ཡིན་ན་དྲང་བདེན་ཅིག་སྒང་ནས་འགྲོ་དགོས་རེད་བ། དེ་དུས་ཆོས་འཆད་ཉན་དེ་བས་ཀྱང་ལྡན་པ་གནས་ལུགས་དང་ལྡན་པ་རྒྱུ་མཚན་དང་ལྡན་པ་འོ་ཅིག་ཕར་ངེས་ཤེས་སྐྱེ་རྒྱུ་ཡོང་མཁན་ཕར་ས་ལ་འབབ་རྒྱུ་ཡོང་མཁན་འོ་དེ་ཅིག་ཤེས་བབ་ཀྱི་གནས་ལུགས་ནང་བཞིན་ཕར་འགྲེལ་བཤད་རྒྱག་ཐུབ་མཁན་ཅིག་དགོས་འདུག་མ་གཏོགས་ཅིག་ཚོ་ཚོའི་ཚོད་ཅིག་བཤད་ཀྱང་ཅིག་ཡིན་གྱི་རེད། ཅིག་ཡོད་འགྲོ་གི་རེད། ཡོད་དགོས་ཀྱི་རེད་གསུངས་བཞག་རེད་ཟེར་དེ་གཅིག་པུ་གིས་ད་འགྲོ་བསྡད་དུས་ཚོད་དེ་ཡོལ་སོང་བ་ཅིག་རེད་འདུག་འོ་དེ་རེད། ད་དེ་ཡིན་དུས་དེ་ཚོ་ལ་ཡང་དགོངས་པ་བཞེས་དགོས་ཀྱི་འདུག་དགོངས་པ་མ་བཞེས་ན་རྩ་བ་ནས་འགྲིག་མི་འདུག་དེ་ཡིན་དུས་དེ་ཚང་མས་དོ་སྣང་གནང་རོགས་ཞེས་སོ། ད་དེ་གཅིག་ཁོ་བཀའ་བཏང་ཡ་འདྲ་བོ་ཡོད་མ་རེད། རེ་འབོད་འདྲ་བོ་ཞུ་ཡ། རེ་སྐུལ་ཞུ་ཡ། འོ་འབོད་སྐུལ་ཞུ་ཡ། འོ་ད་དེ་འདྲས་ཅིག་ཆགས་ཏེ་བསྟན་པ་ཟེར་བྱ་བ་དེ་སེམས་ཅན་བདེ་སྐྱིད་ཀྱི་འབྱུང་གནས་རེད་དེ། སེམས་ཅན་བདེ་སྐྱིད་ཡོང་དགོས་ན་བསྟན་པ་ངོ་ཤེས། བསྟན་པ་ངོ་ཤེས་ནས་བསྟན་པ་དང་མཐུན་པའི་ཐོག་ནས་བླང་དོར་བྱེད། བླང་དོར་བྱེད་ནས་རྒྱུན་འཁྱོངས་བྱེད། རྒྱུན་འཁྱོངས་བྱས་ན་རང་བདེ་གཞན་བདེ་སྤྱི་ཚོགས་བདེ་ཁོར་ཡུག་བདེ། སེམས་ཅན་ཐམས་ཅད་བདེ་སྐྱིད་སྤྲད་ཐུབ་ཀྱི་རེད་མ་གཏོགས་ཅིག་གི་ཁ་ལ་བསྟན་པ་བསྟན་པ་ཟེར་ལ་བསྟན་པ་རྒྱས་པ་ཤོག་ཟེར་ཉི་མ་རེ་རེ་སྟོང་ཕྲག་སྟོང་ཕྲག་བསགས་བསྡད་ན་དེ་ཕན་གྱི་མ་རེད་བ། དེ་བསྟན་པ་རྒྱས་ཀྱི་མ་རེད་བ། བསྟན་པ་རྒྱས་པ་ལ་བསྟན་པ་ངོ་ཤེས། ངོ་ཤེས་པ་དེ་ལག་ལེན་བྱེད། ལག་ལེན་དེ་རྒྱུན་འཁྱོངས་བྱེད། འོ་ད་དེ་འདྲ་ཅིག་ཁོར་ཡུག་དགོས་རེད་བ། ལྷག་པར་དུ་ཆོས་བརྒྱུད་བྱས་ན་དེ་བས་ཀྱང་དེ་དང་འབྲེལ་བའི་ཆ་ནས་འོ་དེ་འདྲ་དགོས་ཀྱི་འདུག་དེ་ཡིན་དུས་ད་འཇིག་རྟེན་མགོན་པོ་གི་རྣམ་ཐར་དེ་ཚོ་མ་ཤེས་ན་དེ་འཇིག་རྟེན་མགོན་པོ་ཟེར་དུས་ཀྱི་ང་ཚོས་ཅིག་བཀོད་ཀྱི་བཞེངས་བཞག་པ་དེ་གཟུགས་བརྙན་དེ་གཟུགས་བརྙན་དེ་སྐབས་དེ་དུས་ཀྱི་གཟུགས་སྐུ་དེ་རང་གི་རྣམ་འགྱུར་ཙམ་ཅིག་རེད་བ། དེ་དངོས་གནས་ད་ལྟའི་ཆ་ནས་བྱས་ན་ད་ལོ་806་འདྲ་བོ་ཕྱིན་ཚར་རེད། ཁོང་གི་གཟུགས་སྐུའི་རྣམ་འགྱུར་དེ་ང་ཚོ་དཔོག་དཀའ་བ་འདྲ་བོ་ཅིག་ཆགས་ཚར་རེད། ད་ག་འདྲ་ཅིག་གི་ཐོག་ནས་དད་པ་བྱེད་དགོས་རེད། ཅིག་ལོ་རྒྱུས་ཀྱི་ཆ་ནས་འོ་ད་ང་ཚོ་ལ་འབྲེལ་བ་འདུག་ཟེར་བ་གཅིག་པུ་འགྲིག་གི་མ་རེད། ད་གནས་ལུགས་ཀྱི་ཆ། གནས་ལུགས་ཀྱི་ཆ་དེ་གང་རེད་ཟེར་ན་ད་ཁོང་གི་ལྟ་དགོངས། ལྟ་དགོངས་དེ་གཞན་ལས་ཁྱད་དུ་འཕགས་པ་ཅིག་ཡིན་དུས་རྡོ་རྗེའི་གསུང་། དགོངས་པ་གཅིག་པ། འོ་ཅིག་ཁྱད་ཆོས་ཀྱི་ཆོས་འཁོར་ཟེར་ཏེ་ བོད་བརྒྱུད་ཀྱི་ཆོས་བརྒྱུད་གཅིག་ལ་མ་གྲགས་པའི་གི་ཐ་སྙད་དེ་ཚོ་འབྲི་གུང་སྦྱར་བཞག་རེད་བ། འབྲི་གུང་པའི་དེ་གི་ཁྱད་ཆོས། འོ་དེ་ཁྱད་པར་གྱི་ཆོས་དེ་ཚོ་ག་འདྲ་ཅིག་རེད་འདུག་དེ་ཤེས་དགོས་རེད་བ། དེ་ཤེས་ན་དེ་ནས་ཁོང་གི་ཐུན་མོང་མ་ཡིན་པའི་གི་ད་དེ་གསུང་གི་གསང་བ་ཟེར་ན་རེད། ཐུགས་ཀྱི་དགོངས་པ་ཟེར་ན་རེད། ད་ཁོང་གི་དོན་ངོ་མ་གི་འཇིག་རྟེན་མགོན་པོ་གི་བཞུགས་སྟངས་མཁས་པས་ལེགས་པར་བཞུགས་པའི་ཚུལ་འདི་མཐོང་ཟེར་ཟ་མ་ཏོག་གི་ནང་ལ་གསུངས་རེད་པ། འོ་ད་མཁས་པས་གི་པ་མཇལ་དང་འཇིག་རྟེན་མགོན་པོ་དེ་དངོས་སུ་མཇལ་ཐུབ་པ་རེད། དེ་མཇལ་ཐུབ་དུས་དོན་དམ་པའི་འཇིག་རྟེན་མགོན་པོ་དེ་མཇལ་ཐུབ་པ་རེད་བ། དེ་གི་གནས་ལུགས་དེ་ཤེས་དགོས་རེད། དེ་གནས་ལུགས་ཤེས་པ་ལ་དེ་ནས་ང་ཚོ་འཇིག་རྟེན་མགོན་པོ་གི་གསུང་དེ་ཚོ་འཇིག་རྟེན་མགོན་པོ་གི་ལྟ་དགོངས་དེ་ཚོ་ཡག་པོ་ཅིག་ཤེས། དེ་ནས་སྤྱན་སྔ་རྣམ་པ་གི་གསུང་དེ་ཚོ་ལ་བརྟེན་ནས་དེ་འཇིག་རྟེན་མགོན་པོ་དེ་དངོས་སུ་གི་ད་མཇལ་ཐུབ་པ་རེད། དེ་ཚོ་ཡིན་དུས་དེང་སང་གསུང་དེ་ཚོ་པར་སྐྲུན་མང་པོ་བྱས་ཡོད་རེད་བ། དེ་གཙིགས་བྱས་ཡོད་མ་རེད་བ། འོ་དེ་རེད། ལྷག་པར་དུ་ད་དེ་རིང་གི་དུས་ཚོད་འདྲ་པོ་ཅིག་ལ་ཆ་མཚོན་ན་འཇིག་རྟེན་མགོན་པོ་ཅིག་དྲན་གསོ་བྱས་པ་ཡིན་ན་ད་དེ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་མཛད་བཞག་པ་གི་འོ་འཇིག་རྟེན་མགོན་པོ་གི་བསྟོད་པ་འོ་རེད་བ། ཆོས་ཀྱི་རྗེ་འཇིག་རྟེན་གསུམ་མགོན་ལ་ངེས་པ་དོན་གྱི་བསྟོད་པ་ཟེར་བྱས། འོ་ད་དེ་གི་མ་ཚིག་དོན་རེ་རེ་ནས་མ་བསམ་བློ་བཏང་པ་ཡིན་ན་དེ་ནས་འཇིག་རྟེན་མགོན་པོ་དེ་ག་འདྲས་ཅིག་རེད་ཤག་འོ་དེ་ངོ་འཕྲོད་ཡ་ཡོང་གི། ར་འཕྲོད་ཡ་ཡོང་གི། འོ་དེ་ང་ཚོ་ཐུན་མོང་སྐད་ཆ་འདྲ་བོ་བྱས་ན་མིག་གིས་མཐོང་རྒྱུ་ཡོང་གི། རྣ་བས་གོ་རྒྱུ་ཡོང་གི། འོ་དེ་འདྲ་བོ་ཅིག་ཆགས་ཀྱི་རེད་བ། དེ་ཚོ་གི་ཚིག་རེ་རེ་ནས་མ་བསམ་བློ་བཏང་ཡིན་ན་དཔེ་མི་སྲིད་པའི་གི་ད་གལ་ཆེན་པོ་ཞེ་པོ་གསུངས་བཞག་པ་རེད། དེ་ནང་ལོགས་ལ། འགྲོ་བའི་བླ་མ་དཔལ་ལྡན་རིན་པོ་ཆེ། འཁོར་འདས་མཉམ་སྦྱོར་བདེ་ཆེན་ངོ་བོ་ཉིད། རྒྱལ་བ་རྒྱ་མཚོ་ཀུན་གྱི་དབང་ཕྱུག་གཙོ། འབྲི་གུང་བཞུགས་པའི་ཞབས་ལ་ཕྱག་འཚལ་ལོ། བཞུགས་ས་དེ་འབྲི་གུང་བཞུགས་དེ་རེད་དེ། ཁོང་གི་གནས་ལུགས་འདྲ་བོ་འདི་དེ་འདྲས་ཅིག་ཆགས་དེ་རེད་གསུངས་འདུག། དགོས་པ་བཅུ་ནི་སྙིང་པོ་བྱང་ཆུབ་ཏུ། མི་ཟད་ཉོན་མོངས་བདུད་ཀྱི་སྡེ་བཅོམ། དོན་ནི་རྣམ་གྲོལ་ཡེ་ཤེས་སྐུ་བརྙེས་པ། འཇིག་རྟེན་རྣམ་འདྲེན་ཁྱོད་ལ་ཕྱག་འཚལ་ལོ། ཁྱོད་ནི་རྒྱལ་བ་ཀུན་གྱི་སྐུ་གསུང་ཐུགས། མི་ཕྱེད་རྡོ་རྗེ་གཅིག་ཏུ་གྱུར་པའི། འཕགས་པ་རྣམས་དང་ལྷར་བཅས་ཀྱིས་མཆོད་པའི། ཆོས་རྒྱལ་བླ་མེད་ཁྱོད་ལ་ཕྱག་འཚལ་ལོ། ཁྱོད་ནི་རབ་འབྱམས་འཇིག་རྟེན་ཐམས་ཅད་དུ། རྣམ་འཕྲུལ་བསམ་ཡས་མི་བརྩེགས་འཁོར་ལོ་ཡིས། འགྲོ་ཀུན་རྣམ་གྲོལ་ས་ལ་འགོད་མཛད་པའི། ཕྲིན་ལས་མཐའ་ཡས་ཁྱོད་ལ་ཕྱག་འཚལ་ལོ། ཁྱོད་ནི་སྐྱེ་རྒ་ན་འཆི་ལས་གྲོལ་ཞིང་། གཙང་བདག་བདེ་དང་ཡོན་ཏན་ཕ་རོལ་ཕྱིན། རྡོ་རྗེ་སྐྱེས་བུ་མྱ་ངན་མི་འདའ་བ། དུས་གསུམ་འགྱུར་མེད་ཁྱོད་ལ་ཕྱག་འཚལ་ལོ། སོགས་དེ་གསུངས་འདུག། དུས་གསུམ་འགྱུར་བ་མེད་པའི་མྱ་ངན་ལས་མི་འདའ་བ་གི་གནས་ལུགས་དེ་གསུངས་རོ། དེ་གསུངས་ཡོང་དུས་དེ་གསུངས་དེ་དེ་རིང་མྱ་ངན་ལས་འདས་ནས་ལོ་800་བཅུ་མེད་དྲུག་རེད་ཟེར་དུས་ད་སྐད་ཆ་དེ་ག་འདྲས་རེད་ཟེར་ཡ་སྐད་ཆ་དེ་སླེབས་པ་རེད་བ། དེ་ཡིན་དུས་འཇིག་རྟེན་མགོན་པོ་དེ་མྱ་ངན་ལས་འདས་སོང་རེད་ཟེར་ཡ་དེ་ང་ཚོ་ཐུན་མོང་འཁྲུལ་པ་འཁོར་བ་འོ་དེ་དེ་གི་སྣང་ངོ་གི་བཤད་སྟངས་ཅིག་རེད་བ། དོན་དམ་པ་གི་ཐོག་ནས་དུས་གསུམ་འགྱུར་བ་མེད་པར་རྟག་པར་བཞུགས་བསྡད་རེད། འོ་དེ་གསུངས་འདུག། དེ་གི་གནས་ལུགས་དེ་ཚོ་མང་ཅིག་འདི་ནང་ལོགས་ལ་བསྟོད་པ་དེ་ནང་ལ་མང་མཇལ་བ་ཡིན་ན་དེ་ནས་ལྟ་དགོངས་ཀྱི་གནད་དེ་ཚོ་དཔེ་ཁ་མི་གསལ་དེ་གང་ཅིག་ཡོད་མ་རེད། གསལ་ཐག་ཆོད་ཅིག་གསུངས་བྱས་ལ་དེ་ཧ་གོ་བ་ཡིན་ན། འོ་དེ་ཤ་ཁྲག་གི་ཕུང་པོ་ལས་འཕྲོས་པའི་སྐྱུ་རའི་རིགས་ལས་བྱུང་བསྡད་པའི་འཇིག་རྟེན་མགོན་པོ་དེ་གི་ཐུགས་ཀྱི་དགོངས་པ། འོ་དོན་དམ་པའི་གི་འཇིག་རྟེན་མགོན་པོ་དེ་ཧ་གོ་ཐུབ་ཀྱི་རེད་བ། དེ་ཧ་གོ་ཐུབ་ན་ད་ང་ཚོས་དད་པ་བྱེད་ས་དེ་དོན་དམ་པ་དེ་ལ་དད་པ་བྱེད་དགོས་རེད་བ། དེ་ཡིན་དུས་ཐུན་མོང་གི་སྣང་ངོ་ལ་ཁོང་དངོས་སུ་མྱ་ངན་ལས་འདས་སྡུག་བསྔལ་ལས་བྲལ། འོ་དེ་རེད། དགོངས་པ་རྫོགས་སོང་རེད། དེ་ཡིན་དུས་དེ་དུས་ཚོད་དེ་ཚོ་བཅས་པའི་སྤྱན་སྔ་རིན་པོ་ཆེ་ཁ་གསལ་པོ་ཞེ་པོ་གསུངས་པ་རེད། དུས་ཀྱི་རྒྱལ་པོ་མེ་མོ་གླང་གི་ལོ། དབྱར་ཟླ་ར་བ་མར་གྱི་ཚེས་10་ལ། ཀུན་བཟང་རྣམ་གྲོལ་དཔལ་གྱི་འབྲི་གུང་དུ། ཡེ་ཤེས་སྤྲུལ་པའི་སྐུ་དེ་དཀྱིལ་འཁོར་དེ། རྣམ་གྲོལ་ཆོས་ཀྱི་དབྱིངས་སུ་གཤེགས་པར་བསྟན། དུས་ཀྱི་རྒྱལ་པོ་དེ་མེ་མོ་གླང་གི་ལོ། དབྱར་ཟླ་ར་བ། དབྱར་ཟླ་དང་པོ། འོ་དེ་སྔོན་མ་ང་ཚོས་ནག་ཟླ་དེ་ལ་བརྩིས། གསུམ་པ་དེ་ཡིན། ཨུ་ཚུགས་ཞེ་པོ་བརྒྱབ་རེད། ད་སྐྱོབ་པ་རིན་པོ་ཆེ་དགོངས་རྫོགས་དེ་གསུམ་པའི་དེ་25་དེ་ཡིན། སྔོན་མ་དེ་འདྲ་གནང་བསྡད་རེད་བ། རྒྱ་མཚོ་གནང་དུས་རེད། དེ་ཁོ་སྤྱན་སྔ་ཁོང་རྣམ་པའི་ཡིག་ཆ་རྙིང་པའི་ནང་ལོགས་ལ་དབྱར་ཟླ་ར་བ་གསུངས་ཤག་དེ་མངོན་པར་བྱང་ཆུབ་པ་ཟེར་དེ་བཞི་པ་དེ་ཆགས་ཀྱི་འདུག་བ། མར་གྱི་ཚེས་10་མར་ངོའི་ཚེས་པ་10་དེ་རིང་25་དེ་རེད་བ། འོ་དེ་ལས་དགོངས་པ་མྱ་ངན་ལས་འདས་སོང་། ད་དེའི་སྐབས་སུ་ཡིན་ན་དེ་ཚེ་ཚུ་རོལ་མཐོང་བའི་སྐྱེ་བོ་རྣམས། ཀྱེ་མ་དེ་རིང་འཇིག་རྟེན་མགོན་མེད་ཅིང་། སྨྲེ་སྔགས་འོ་དོད་ཆེན་པོ་སྒྲ་སྐད་འདོན། ད་ཚང་མས་ད་ང་ཚོ་མགོན་མེད་སྐྱབས་མེད་ཆགས་སོང་། ཁོང་དགོངས་པ་མྱ་ངན་ལས་འདས་སོང་ཟེར་དེ་འདྲ་གི་སྡུག་བསྔལ་གྱི་དེ་འདྲ་བྱས་པ་རེད། ད་དོན་གྱི་ཆ་ནས་ག་འདྲ་ཟེར་དུས་ཁྱོད་ནི་མི་རྟག་མྱ་ངན་འདས་པ་མེད། གང་ཚེ་ཁྱོད་ལ་བདག་གིས་འདི་སྐད་ཐོས། ཇི་སྲིད་འཁོར་བའི་རྒྱ་དོང་མ་སྟོངས་ཏེ། རྡོ་རྗེ་སྐུ་འདི་རྟག་པར་བཞུགས་ནས་ཀྱང་། ལུས་ཅན་འགྲོ་བ་མེད་པར་མཛད་གསོལ་ཞེས། ཞུ་བ་ཞུས་པར་དེ་ཚེ་ཞལ་སྔ་ནས། དུས་ཚོད་གཅིག་ཟེར་སྤྱན་སྔ་རིན་པོ་ཆེ་གིས་ད་ཅིག་དེ་འཁོར་བ་མ་སྟོངས་ཀྱི་བར་དུ་སྐུ་དེ་བཞུགས་རོགས་ཞེས། དགོངས་པ་མ་རྫོགས་ཞེས་བཞུགས་རོགས་ཞེས་ཟེར་དེ་འདྲ་ངས་ཞུས་པ་ཡིན་ཟེར། དེ་ཞུས་པའི་སྐབས་སུ་སྐྱོབ་པ་རིན་པོ་ཆེ་གིས་ལན་ག་འདྲ་ཞིག་བཏབ་བྱུང་ཟེར་ན། འཁོར་བའི་རྒྱ་མཚོ་སྟོངས་པར་མ་གྱུར་ཚེ། མྱ་ངན་མི་འདའ་བཞུགས་པ་ང་ཉིད་ཡིན། བུ་གཅིག་མྱ་ངན་སྡུག་བསྔལ་མ་བྱེད་ཅིག་ཟེར། ད་འཁོར་བ་རྒྱ་མཚོ་མ་སྟོངས་པའི་བར་དུ་མྱ་ངན་ལས་མི་འདའ་བ་ང་བཞུགས་བསྡད་ཀྱི་རེད། དེ་ཡིན་དུས་ཁྱོད་མྱ་ངན་བྱེད་དགོས་མ་རེད། སྡུག་བསྔལ་བྱེད་དགོས་མ་རེད་གསུངས་བྱུང་། ད་འོ་ན་དེ་རིང་དགོངས་པ་མྱ་ངན་ལས་འདས་སོང་ཟེར་ཡ་དེ་ག་འདྲས་ཅིག་རེད། ཡང་དྲི་བ་ཅིག་སླེབས་ཡོང་རེད་བ། དེ་སླེབས་ཡོང་དུས་ཅི་ཕྱིར་ཞེ་ན་བླ་མ་དམ་པའི་སྐུ། དྲི་མེད་རྣམ་དག་ཆོས་ཀྱི་སྐུ་ཡིན་ཏེ། གཙང་དག་བདེ་དང་ཡོན་ཏན་མཐར་ཕྱིན་པས། ང་ཡི་སྐུ་ལ་ལོག་པར་མ་ལྟ་གསུངས་ཟེར་ཏེ། དེ་བཞུགས་ཀྱི་རེད་གསུངས། བཞུགས་པའི་རྒྱུ་མཚན་ག་འདྲས་རེད་ཟེར་དུས་སྐྱོབ་པ་རིན་པོ་ཆེ་ཤ་ཁྲག་གི་ཕུང་པོ་འཕྲོག་པའི་བོད་མིའུ་གདུང་དྲུག་གི་ནང་གི་སྐྱུ་རའི་རིགས་ཀྱི་སྐུ་དེ་ད་ལྟའི་མྱ་ངན་འདའ་རྒྱུ་མེད་བཞུགས་ཀྱི་ཡིན་ཟེར་དེ་གསུངས་མ་རེད། དེ་དོན་དམ་པའི་གི་བླ་མའི་སྐུ་དེ་བླ་མའི་ཐུགས་ཀྱི་ཆོས་ཀྱི་སྐུ་དེ་རེད་བ། འོ་དེ་བླ་མ་དམ་པའི་སྐུ་དེ་དྲི་མེད་རྣམ་དག་ཆོས་ཀྱི་སྐུ་དེ་རེད། ཆོས་ཀྱི་སྐུ་དེ་གཙང་བ་དམ་པ། དག་དམ་པ། བདེ་བ་དམ་པ། རྟག་པ་དམ་པ། འོ་དེ་ཡོན་ཏན་བཞི་དེ་མཐར་ཕྱིན་དེ་རེད། དོན་དག་དེ་དག་གི་ཡོན་ཏན་དེ་ཚོ་མ་ཞིབ་ཕྲ་ཧ་གོ་དགོས་ན་རྒྱུད་བླ་མ་ལ་ནང་ལོགས་ལ་ཡག་པོ་ཞིག་བལྟ་དགོས་རེད། རྒྱུད་བླ་མ་དེ་བལྟས་པས་ན་དེ་ནི་ད་ལྟ་ཧ་གོ་རེད་བ། དེ་དུས་རྒྱུད་བླ་མའི་ནང་ལོགས་ལ་བསྟན་བཞག་པའི་གི་བཀའ་ཐ་མ་ངེས་དོན་གྱི་གཞི་ལམ་འབྲས་གསུམ་དེ་ཏག་ཏག་འཇིག་རྟེན་མགོན་པོ་གི་དགོངས་པ་ཞིག་ཟིན་ས་ལྟ་བུ་དེ་ཆགས་སོང་རེད་བ། དེ་ཧ་གོ་ན་ང་ཚོ་འཇིག་རྟེན་མགོན་པོ་གི་གཞི་གི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་དེ་ཚོ་ཧ་གོ་ཐུབ། ཁོང་གི་ལྟ་དགོངས་ཀྱི་གཞི་འཛིན་ས་དེ་ཚོ་ཧ་གོ་ཐུབ། ལྟ་དགོངས་དེ་ལ་བརྟེན་པའི་གི་རྟོགས་པ་དེ་ཚོ་ག་འདྲ་ཡིན་མིན་ཧ་གོ་དགོས་རེད་བ། ཧ་གོ་དགོས་རེད། དེ་ངའི་སྐུ་ལ་ལོག་ལྟ་མ་བྱེད། སྐུ་གཟུགས་སྐུ་དེ་འདས་སོང་བ་རེད་བ། ད་ཆོས་སྐུ་བཞུགས་དུས་སུ་དེ་ག་འདྲ་འདྲ་ཅིག་གཟིགས་པ་ན་ད་དེ་ཁྱོད་རང་ཚོ་ལོག་ལྟ་བྱེད་རྒྱུ་ཡོད་མ་རེད། དོན་གྱི་བཞུགས་སྟངས་དེ་རེད། ད་གཟུགས་སྐུ་དེ་འདུས་བྱས་སྣང་ངོ་ཙམ་ཅིག་རེད་བ། འོ་དེ་རེད། ད་དེ་འདྲ་ཡིན་དུས་དེ་ལྟར་ན་ཡང་བདག་ལ་ཐེ་ཚོམ་སྟེ། མགོན་པོ་ཁྱོད་ནི་འདི་ནས་གཤེགས་ནས་ཀྱང་། སངས་རྒྱས་ཞིང་ཁམས་གང་དུ་བཞུགས་པར་འགྱུར། བདག་ཅག་ཐམས་ཅད་གསོལ་བ་གང་དུ་འདེབས། ཡིན་ན་ཁོང་ཐེ་ཚོམ་སྐྱེས་བྱུང་ཟེར། སྤྱན་སྔ་རིན་པོ་ཆེ། ད་མགོན་པོ་འཇིག་རྟེན་མགོན་པོ་ཁྱོད་ད་འདི་ནས་སྐུ་གཤེགས་ཚར་དུས་སངས་རྒྱས་ཞིང་ཁམས་ག་འདྲ་ཅིག་ལ་ཕེབས་འགྲོ་གི་རེད། ང་ཚོ་ཁ་ཕྱོགས་ག་འདྲ་ཅིག་ལ་གསོལ་བ་བཏབ་དགོས་རེད་ཟེར་དེ་འདྲ་ཞུས་པ་ཡིན། དེ་ཞུ་དུས་འཇིག་རྟེན་མགོན་པོས་ཚུར་ལན་ག་འདྲ་གནང་སོང་ཟེར་ན། སངས་རྒྱས་ཞིང་ཁམས་འདི་ཡི་གང་ན་ཡོད། ཁྱེད་ཀྱི་སེམས་ཉིད་ཕྱག་རྒྱ་ཆེན་པོ་དང་། དབྱེར་མེད་སྐྱབས་སུ་གྱུར་པ་ང་བཞུགས་ཏེ། རང་སེམས་སྒོམ་དང་བྲལ་བར་མ་ཤེས་དང་། ང་དང་འབྲལ་བ་མེད་པ་དེ་ཉིད་ཡིན། སོགས་ཏེ། སངས་རྒྱས་ཀྱི་ཞིང་ཁམས་ཞེས་བྱ་བ་ཅིག་འདི་ཡིན་ཟེར་ཅིག་ག་ན་ཡོད་རེད། ཡོད་མ་རེད་པ། དོན་དམ་པའི་གནས་ལུགས་ལ་ཚང་མ་སྤྲོས་བྲལ་ཆེན་པོ་ཞིག་སྒང་ཕྱིན་སོང་རེད་པ། དེ་ཡོད་མ་རེད་ཟེར། ད་འོ་ན་ག་རེ་ཟེར་ན་ཆོས་ཀྱི་སེམས་ཉིད་སེམས་ཀྱི་གནས་ལུགས་མ་བཅོས་པ་རེད་པ། འོ་དེ་ཕྱག་རྒྱ་ཆེན་པོ་དེ་དང་དབྱེར་མེད་པ་རེད། འོ་དེ་ཐ་དད་མེད་པ་ཅིག་ལ་དེ་འཇིག་རྟེན་མགོན་པོ་ཁོང་ཐུགས་ཆོས་ཀྱི་སྐུ་དེ་བཞུགས་བསྡད་རེད། འོ་འདུ་འབྲལ་ཡོད་མ་རེད། ད་དེ་འདུ་འབྲལ་མེད་པ་དེ་ག་འདྲའི་ཐོག་ནས་འདུ་འབྲལ་མེད་པ་ཡོང་དགོས་ཟེར་ན། ཁྱོད་རང་དེ་སྒོམ་དང་མ་བྲལ་བ་བྱེད་དགོས། ཕྱག་རྒྱ་ཆེན་པོ་སྒོམ་དང་མ་བྲལ་བ་བྱས་ན་འཇིག་རྟེན་མགོན་པོ་དང་འདུ་འབྲལ་ཡོད་མ་རེད། འཇིག་རྟེན་མགོན་པོ་ཐུགས་དང་གཅིག་པ་རེད། དེ་ནས་ང་དང་བྲལ་བ་ཡོད་མ་རེད། ཁྱེད་རང་སྒོམ་དང་བྲལ། ལྟ་སྒོམ་དང་བྲལ། ཉམས་ལེན་དང་བྲལ། རྣམ་གཡེང་ངང་བསྡད་བཞག་ན་ནམ་ཡང་བྲལ་བྲལ་བ་རེད། ད་ཉམས་ལེན་སྒང་ལ་ཚུར་གནས་བསྡད་ན་དེ་འདུ་འབྲལ་ཡོད་མ་རེད། ཐག་རིང་ཐུང་ཁྱོན་ནས་ཡོད་མ་རེད་པ། འོ་དེ་ངོ་བོ་གཅིག་ལ་ཆགས་འགྲོ་གི་རེད། ད་དེ་དགོངས་པ་དེ་ག་ནས་རེད། བདེ་གཤེགས་སྙིང་པོ་གི་ལྟ་གྲུབ་ཀྱི་ཆ་དེ་ནས་གསུངས་པ་རེད། འདི་ལས་གསུངས་ཡོང་དུས་དེ་ནས་དགོངས་གཞི་གི་རྩ་བའི་སྡོམ་ཚིག་སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་བཞུགས་ཟེར་དུས་ཐུན་མོང་མ་ཡིན་པའི་གི་ལྟ་གྲུབ་ཅིག་གསུངས་པ་རེད། འོ་ད་དེ་ཚོ་དང་འབྲེལ་བསྡད་རེད་པ། དེ་ཚོ་མར་གསལ་བཤད་བྱས་རོགས། ད་དུང་ཨོ་རྒྱན་ཛཱ་ལན་དྷ་ར་ལ་སོགས་པ། གནས་གཅིག་བཞུགས་པ་ང་ལ་ག་ལ་ཡོད། དེ་སྐད་གསུངས་པའི་ནན་ཏན་ཆེན་པོ་ཡིས། ཕྱི་ནང་མཆོད་སྤྲིན་རྒྱ་མཚོ་མ་ལུས་པས། རང་གི་ལུས་སྲོག་གཏོང་མི་ཕུལ་ནས་ཀྱང་། དེ་འདྲ་བའི་མཆོད་པ་ཕུལ་བ་ཡིན་གསུངས་བྱུང་། དེ་ནས་ཅིག་ད་ཨོ་རྒྱན་ཛཱ་ལན་དྷ་ར་ལ་སོགས་པ་དེ་ཚོ་ཡང་དག་པའི་ཞིང་རེད་པ། གསང་སྔགས་ཀྱི་ངོས་ནས་བྱས་ན་འོ་དེ་ཚོ་དག་པའི་ཞིང་རེད། ད་དག་པའི་ཞིང་འོ་དེ་ཅིག་དག་སྣང་གི་ཆ་ལ་གོ། མ་དག་པའི་བྱས་ན་ཐུན་མོང་རེད་པ། འོ་དག་པའི་རེད། འོ་དེ་འདྲ་ཅིག་ལ་ཡང་དག་པ་མཁའ་སྤྱོད་ཞིང་ཟེར་དེ་འདྲ་བཞུགས་བསྡད་ཀྱི་ཡོད་མ་རེད། འོ་དེ་འདྲ་གསུངས་དུས་དེ་ནས་ཁོང་ཐུན་མོང་མ་ཡིན་པའི་གནས་ལུགས་ལ་ངེས་ཤེས་སྐྱེས་ནས་དེ་འདྲ་མཆོད་པ་ཕུལ་བ་ཡིན། ཕྱི་ནང་གསང་མཆོད་པ་དང་དུ་ཕ་རོལ་ཞབས་ཏོག་དང་དུ་སྒྲུབ། འོ་དེ་བྱས་ཡིན་གསུངས་འདུག་དེ་རེད། ད་ང་ཚོས་ད་ལྟ་མང་པོ་ཅིག་གིས་ཅིག་དག་ས་གཅིག་པུར་བསམ་བློ་བཏང་ནས་ཅིག་བདེ་བ་ཅན་ལ་ཞིང་ཁམས་མགྱོགས་འགྲོ་དགོས་ཟེར། ད་དེ་དེང་སང་སྒྲུབ་དགོས་རེད། དེ་གདུལ་བྱ་ལས་དང་པོ་པའི་གི་སྣང་ངོ་སོ་སོ་སྐྱེ་བོ་གི་དགེ་བའི་གི་ས་བོན་བསྐྲུན་ཡ་ཆེད་དུ་ཞིང་སྒྲུབ་དེ་ཚོ་རེད། དེ་ནས་ཅིག་དག་སྣང་དེ་འདྲའི་སྐོར་དེ་འདྲ་མང་པོ་ཡོད་རེད་པ། དག་པའི་ཞིང་ཁམས་ལོངས་སྐུའི་ཞིང་ཁམས་ཟེར་དེ་ཚོ་ཡང་གང་ཟག་འབྲིང་དེ་ཚོ་གི་སྣང་ངོར་ཐོན་པ་ཅིག་རེད་མ་གཏོགས་ཅིག་གང་ཟག་མཆོག་ལ་དེ་འདྲ་གི་ཡོད་མ་རེད་པ། དེ་ཚོ་གནད་འགག་དེ་ཚོ་ཤེས་དགོས་རེད། དེ་མེད་པའི་ཚུལ་དེ་བདེ་གཤེགས་སྙིང་པོ་ལྟ་དགོངས་དང་འབྲེལ་ནས་འོ་དེ་ཕྱག་རྒྱ་ཆེན་པོ་ལྟ་དགོངས་དང་འབྲེལ་བའི་གི་ཆ་ནས་འོ་དེ་གནད་འགག་དེ་ཚོ་ཤེས་དགོས། ཁོང་གིས་བཤགས་པ་དེ་ཚོ་ཕུལ་ནས་སྐད་ཅིག་ཙམ་ཡང་འབྲལ་བ་མེད་པ་དེ་འདྲ་ཞུས་པ་ཡིན་ཟེར་ཞུ་དུས། འོ་ད་དེ་འདྲ་ཞུ་དུས་སྐྱོབ་པ་རིན་པོ་ཆེ་ཞལ་ནས་ཁྱོད་ཀྱིས་ང་ལ་མི་མཉེས་མ་བྱས་ཏེ། ཞབས་འབྲིང་ཞབས་ཏོག་ཀུན་གྱིས་མཉེས་པ་ཞིག་རེས་འགའ་སྐྱོབ་པ་བཙལ་བ་ཕན་དུ་རེ། ང་ལ་མྱ་ངན་འདའ་བ་མི་མངའ་སྟེ། ཁྱེད་དང་རྟག་ཏུ་འབྲལ་བ་མེད་པ་ཡིན། འོ་དེ་ཁྱེད་རང་ང་ལ་ཞབས་ཏོག་བསྒྲུབས་པ་རེད། མ་མཉེས་པ་གང་ཅིག་བྱས་ཡོང་མ་རེད། ཞབས་འབྲིང་བྱས་ཞབས་ཏོག་བྱས་བྱས་པ་རེད། རེས་འགའ་ངས་བཀའ་བཀྱོན་གནང་དགོས་པ་རེད། དེ་ནི་བརྩེ་བ་གིས་ཕན་པའི་གི་ཆེད་དུ་བཀའ་བཀྱོན་བྱས་པ་རེད། དོན་དམ་པའི་ཆ་ལ་ང་མྱ་ངན་འདས་འགྲོ་ཡོད་མ་རེད། ཁྱེད་རང་དང་རྟག་ཏུ་འབྲལ་བ་མེད་པ་རེད། སངས་རྒྱས་འཇིག་རྟེན་བཞུགས་པ་མ་ཡིན་ཡང་། སྙིགས་མའི་དུས་འདིར་འགྲོ་ལ་ཕན་བཞེད་པ། ང་ལ་མི་བྱེད་ཁྱོད་ལ་མི་འབྱུང་སྟེ། ཆུ་མཉམ་ཞིང་ཡང་བག་མཉམ་ཆང་བར་མཉམ། མངོན་དགའ་ལ་སོགས་འགྲོ་བ་གཞན་མེད་དེ། སངས་རྒྱས་ཞིང་ཡང་འདི་ཉིད་ཁོ་ན་ཡིན། སོ་དེ་དེ་ཚོ་གི་ད་རྡོ་རྗེའི་གསུང་དེ་ཚོ་ང་ཚོ་ཧ་གོ་དགོས་ཀྱི་འདུག་བ། དེ་ད་རྡོ་རྗེའི་གསུང་ཟེར་དུས་དཔེ་བརྟན་པོ་ཞེ་པོ་ཅིག་རེད། གནས་ལུགས་རང་གི་ཆ་ནས། རྡོ་རྗེའི་གསུང་མེད་དུས་དེ་ནི་མི་རེ་རེ་གདོང་རེ་རེ་བཤད་བཤད་པའི་བཟོ་འདྲ་ཏན་ཏན་མེད་པ་དེ་མ་རེད་གསུངས། དེ་ནས་རྣམ་འདྲེན་ཁྱོད་ཀྱིས་ཐོག་མར་གང་གསུངས་པ། བར་དུ་བཀའ་སྩལ་དེ་ཉིད་ཁོ་ན་སྟེ། ཐ་མར་གདམས་པ་འདི་ལས་གཞན་མེད་ན། ཐ་དད་བརྗོད་པ་འཁྲུལ་པ་ཁོ་ནར་ཟད། འཇིག་རྟེན་མགོན་པོ་གི་ལྟ་དགོངས་དེ་ཚོ་ཐོག་མ་ཅི་གསུངས་བཞག་ན་བར་དུ་ད་ག་རང་རྒྱུན་བསྐྱངས་ཀར་ཐ་མ་དེ་རང་མ་གཏོགས་ཅིག་གི་དེ་འགྱུར་བ་འགྲོ་ཡ་ཐེག་གི་ཡོད་མ། ཅིར་ཟེར་ན་ཤེས་ཕབ་དང་གནས་ལུགས་ཁོ་རང་གི་ཐོག་ནས་མ་གསུངས་རེད། དེ་དུས་ཅིག་ཐ་དད་བརྗོད་ནས་དེ་འདྲས་ཅིག་འཁྲུལ་པ་འདྲ་བོ་དེ་ནི་རྩ་བར་ཡོད་མ་རེད། ད་གཞན་དག་དེ་འདྲས་ཡིན་ན་ཐ་དད་རེ་རེ་བཤད་བྱས་དུས་ག་འདྲས་འདྲ་བོ་ཅིག་ལ་ངོས་ཟིན་དགོས་མི་ཤེས་པ་དེ་འདྲ་ཡོད་རེད་པ། དེ་འདྲ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། དེ་ལྟར་མགོན་པོ་ཁྱོད་ནི་བཞུགས་གྱུར་ཅིང་། མྱ་ངན་མི་འདའ་གསུང་གིས་དབུགས་ཕྱུང་ཡང་། བདག་ཅག་ཕལ་པའི་མིག་གིས་མ་མཐོང་བས། ཀྱེ་མ་འདི་ནི་ངེས་པར་ཚར་གཅིག་གཤེགས། ད་དེ་ལྟ་བུ་ཅིག་གི་གནས་ལུགས་དོན་དམ་པའི་གི་ཆ་ཕྱག་རྒྱ་ཆེན་པོ་གི་ཡེ་ཤེས་ཀྱི་རང་གཟུགས་ཀྱི་ཆ་ནས་ད་འཇིག་རྟེན་མགོན་པོ་དེ་འདུ་འབྲལ་མེད་པ་རྟག་བརྟན་དུ་བཞུགས་བསྡད་རེད། མྱ་ངན་མི་འདའ་བ་གསུང་གིས་དངོས་སུ་གི་དབུགས་དབྱུང་གནང་བཞག་རེད། ཁས་ལེན་གནང་བཞག་རེད། ཞལ་བཞེས་གནང་བཞག་རེད། རེད་དེ་ད་ང་ཚོ་ཅིག་མི་ཕལ་པའི་ངོས་ནས་དོན་དམ་པའི་གི་འཇིག་རྟེན་མགོན་པོ་བཞུགས་དུས་དུ་མ་མཐོང་དུས། གཟུགས་ཀྱི་སྐུ་དེ་ད་གྲོངས་སོང་ཟེར་བ་ཕེབས་པ་ལ་སྐུ་གཤེགས་སོང་དུས་ད་འདིའི་སྐབས་དེ་ན་དངོས་གནས་ཁྱད་མཚར་ཞེ་པོ་ཅིག་ཆགས་ནས་དེ་བར་དུ་དེ་ན་གནས་སྟངས་དེ་དེ་འདྲ་ཅིག་ཆགས་འོང་འདུག་བ། དེ་གི་མཚར་དེ་མཚར་པོ་དེ་འདྲ་ཡོང་ཡ་རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་ད་ལྟའི་ཕྱི་གི་དང་ཚུར་རོལ་དང་དབང་པོ་ལྔའི་གི་ཡུལ་གྱི་དེ་མ་གཏོགས་ཅིག་དེ་ལས་ཕར་འདས་པའི་དོན་དམ་པའི་གནས་ལུགས་དེ་མ་རྟོགས་པའི་དབང་གིས་འོ་དེ་བྱས་སོང་རེད་བ། ད་ལྟ་དེ་ཚུལ་དེ་ཤེས་དགོས་ཀྱི་རེད་ཟེར་ཏེ་གསུངས་འདུག་དེ་འདི་ལྟ་ང་ཚོ་འཇིག་རྟེན་མགོན་པོ་གི་ཅིག་དགོངས་པ་རོབ་ཙམ་རོབ་ཙམ་འདྲ་བོ་ཅིག་བཤད། དེ་ནས་རང་གིས་བཤད་གཞན་ལ་ཕར་བཤད། དེ་འདྲ་དེ་འདྲ་གི་ཐོག་ནས་འཇིག་རྟེན་མགོན་པོ་གི་དགོངས་པ་རྫོགས་ཐབས་ཟེར་ན་རེད། དེ་ནས་ཅིག་བསྟན་པ་ཟིན་སྟངས་ཟེར་ན་རེད། རང་རྒྱུད་ལ་ཚུར་ ལྟ་གྲུབ་ལེན་སྟངས་ཟེར་ན་རེད། རང་རྒྱུད་ལ་བྱིན་རླབས་འཇུག་པའི་ཐབས་ཟེར་ན་རེད། འོ་ད་དེ་འདྲ་དེ་འདྲའི་ཐོག་ནས་རྒྱུ་མཚན་ཤེས་པའི་ཐོག་ནས་འགྲོ་དགོས་རེད། དེ་འགྲོ་མ་ཐུབ་ན་གཅིག་འཇིག་རྟེན་མགོན་པོ་མཁྱེན་ཟེར་བ་ཙམ་གྱིས་འགྲིག་གི་མ་རེད་བ། འོ་དེ་གནས་ལུགས་ཤེས་པའི་རྒྱུ་མཚན་ཐོབ་པ། ནང་པ་སངས་རྒྱས་ཆོས་དེ་དཔེ་རྒྱུ་མཚན་དང་གནས་ལུགས་དང་འབྲེལ་ནས་དེ་ལ་མར་སློབ་སྦྱོང་ཞིབ་ཆ་མང་པོ་ཅིག་བྱས་ནས་དེ་བྱེད་ཡ་རེད་འདུག་མ་གཏོགས། ད་ག་ཚོད་ཅིག་གིས་ཅིག་བཤད་བཞག་པ་དང་འདོན་བཞག་པ་དང་ཅིག་བཀླགས་བཞག་པ་ཙམ་གྱིས་གྲུབ་འབྲས་ཐོབ་རྒྱུ་ཡོད་པ་ཅིག་རྩ་བ་ནས་མ་རེད། དེ་ད་ཚང་མ་ཉམས་མྱོང་བསགས་བསྡད་རེད་བ། ཞེ་པོ་ཅིག་སྤོང་བར་མང་པོ་ཅིག་བསགས་པ་རེད། མང་པོ་ཅིག་བསྒྲུབས་པ་རེད་དེ། མདོག་ཁ་འདྲ་བོ་ལོག་རྒྱུ་མེད་པ། སྤུ་མདོག་འདྲ་བོ་ལོག་རྒྱུ་མེད་པ། གཤིས་ཀ་ངན་པ་དེ་འདྲ་རེད་བསྡད་བསྡད་མཁན། གཡོ་སྒྱུ་ཕྲག་དོག་དེ་འདྲ་རེད་བསྡད་བསྡད་མཁན། སྣ་ཁུང་འདུག་ཟེར་ས་མེད་བསྡད་མཁན། འོ་ད་ཟུར་ཟའི་ཤ་འུ་ལས་ཆུང་། ཀུན་སློང་གཙང་བཙན་ལས་དམ་ཟེར་ཡ་དེ་དངོས་གནས་ཆོས་མེད་པའི་དོན་དུ་ལས་སྡུག་རྩི་འདྲ་བོ་གཤིས་ཀ་ཆགས་བསྡད་ཡ་དེ། ཁོ་གནད་ལ་མ་ཕོག་པ་རེད་བ། གནད་ལ་མ་ཕོག་པའི་རྒྱུ་མཚན་ད་དུང་ཞིབ་ཕྲ་བྱས་བསམ་བློ་བཏང་བ་མ་རེད། ཞིབ་ཕྲ་བྱས་ཉམས་ལེན་བྱས་པ་མ་རེད། ཞིབ་ཕྲ་བྱས་ཀྱི་འགྲོ་སྟངས་དོ་སྣང་ཁྱོན་ནས་བྱས། འགན་ཁྱོན་ནས་མ་དགོས་ཅིག་ཁོ་འཚོ་བ་འཁྱོལ་ཚེ་འཁྱོལ་ཚེ། མྱོང་འཁྱོལ་ཚེ་འཁྱོལ་ཚེ་བསྡད་བསྡད་པའི་གི་གནས་སྟངས་ཅིག་རེད་བ། དེ་ཡིན་དུས་དེ་འདྲ་ཅིག་གིས་དགོངས་པ་རྫོགས་ཐུབ་ཀྱི་མ་རེད་ལ། དགོངས་པ་རྟོགས་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ད་དེ་རིང་དེ་ནས་གནས་བབ་དང་འབྲེལ་བའི་ཆ་ནས་འོ་དེ་འདྲ་ཅིག་མེད་མ། འཇིག་རྟེན་མགོན་པོ་གི་དོན་གྱི་གནས་སྟངས་འདྲ་བོ་ཟེར་ན་རེད། དོན་གྱི་བཞུགས་སྟངས། དེ་ནས་ཐུན་མོང་གི་ང་ཚོ་གི་སྣང་ངོ་འདྲ་བོ་ཞིག་དེ་གི་རྣམ་གཞག་ཡོང་སྟངས་སྐོར་ལ་རགས་རིམ་ཅིག་ཞུས་པ་ཡིན། ཞིབ་ཕྲ་འདྲ་བོ་དེ་ད་འདི་ཚོ་མར་ཐོས་བསམ་སྒོམ་གསུམ་བྱས་ནས་འཇིག་རྟེན་མགོན་པོ་གསུང་དེ་ཚོ་དཔེ་ཚད་མཐོན་པོ་རེད། དངོས་གནས་རེད། དེ་ངས་བཤད་བཞག་པ་ཙམ་མ་རེད། ཁ་ཤས་དེ་འདྲ་བཤད་དུས་ཁོས་རང་འདོད་བཤད་འདུག་ཟེར་གི་རེད་དེ། འཕགས་བོད་ཀྱི་མཁས་པ་ཚང་མ་གི་གསུང་འབུམ་དེ་ཚོ་བསྡུར་དང་ཁྱད་པར་ཧ་གོ་གི་རེད། ཚིག་གི་སྤྲོས་པ་ཙམ་མ་ཡིན་པའི་དོན་གྱི་འབབ་ས་རྐྱང་གི་ཐོག་ནས་ཅིག་རྩིས་བརྒྱབ་པ་ཡིན་ན། འཇིག་རྟེན་མགོན་པོ་གསུང་དེ་ཚོ་དཔེ་ཡག་ཕུལ་དུ་བྱུང་བ་མཆོག་ཏུ་གྱུར་པ་ཅིག་ཆགས་བསྡད་ཡོད་རེད། དེ་དངོས་ཡོད་གནས་སྟངས་རེད། དེ་ཧ་གོ་བྱས་ན། དེ་ནས་འཇིག་རྟེན་མགོན་པོ་བསྟན་པ་ལ་བྱ་བ་བྱེད་ཐུབ་ཀྱི་རེད། འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཀྱི་རེད། རང་གི་རྒྱུད་ལ་ལེན་ཐུབ་ཀྱི་རེད། འོ་དེ་དེ་འདྲས་ཀྱི་དགོས་པ་དང་འབྲེལ་བསྡད་རེད། དེ་ཚོ་མཁས་གྲུབ་མང་པོ་ཅིག་གིས་གདེང་འཇོག་སྔོན་ཆད་གནང་གི་ཡོད་རེད། དེང་སང་ཡང་གནང་གི་འདུག་འོ་དེ་རེད། དེ་མ་གཏོགས་ཅིག་འཇིག་རྟེན་མགོན་པོ་ཟེར་དུས་སྒྲུང་གིས་བཟོས་བཞག་པ་སོགས་རྟོག་བཟོ་བྱས་བཞག་པ་དང་སྒྲུང་བཤད་བཤད་འདྲ་བོ་བཤད་བཞག་པ་དེ་འདྲས་རྩ་བ་ནས་ཆགས་མེད་རེད། དེ་ནས་དེ་འདྲས་ཅིག་ཡིན། ད་འཇིག་རྟེན་མགོན་པོ་ངོ་སྤྲོད་ཟེར་ན་རེད། དེ་དེ་རིང་གི་འདས་མཆོད་དང་འབྲེལ་ནས་གླེང་ཡག་འདྲ་བོ་དེ་ཚིག་འདྲ་བོ་ཉུང་ཉུང་དེ་འདྲས་ཅིག་གི་ཐོག་ནས་ཕར་འོ་དེ་འགྲིག་པ་བྱས་ཟེར་གི་མ་རེད། འོ་དེ་ཅིག་ཕར་འཐུས་པ་བྱས་དེ་འདྲས་ཅིག་ཡིན།